མི་ནི་སོ་ཊ་སེར་སྐྱའི་ནང་པའི་རིག་གཞུང་ལྟེ་གནས་ཁང་གི་སྐར་མ་20་གི་ལས་རིམ་ཨ་ནི་དྲ་བརྙན་གསན་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་རྒྱུ། དེ་རིང་འདིར་ཕེབས་པའི་གི་སྐུ་མགྲོན་དགེ་བཤེས་བསོད་ནམས་དར་རྒྱས་ལགས་རེད། ཨ་ནི་ཁོང་འཁྲུངས་ཡུལ་དེ་ཁམས་དཀར་མཛེས་ནས་ཡིན་པ་བྱས། 1981་ལོ་ལ་ཨ་ནི་རྒྱ་གར་ལ་འབྱོར་བྱས། ཨ་ནི་ལྷོ་ཕྱོགས་སེ་ར་དགོན་པ་ལ་ཆོས་སྒོར་ཞུགས་བྱས་ནས་ཨ་ནི་སློབ་གཉེར་བྱས་འདུག་ཨ་ནི་95་ལོ་ལ་ལྷ་རམས་དགེ་བཤེས་བཏང་བྱས། 96་ལོ་ལ་ཨ་ནི་བོད་ལ་ཕར་ཕེབས་བྱས་ནས་ཀྱི་ང་ཚོ་གི་ཆོས་དང་རིག་གཞུང་ཨ་ནི་འཛིན་སྐྱོང་སྤེལ་གསུམ་གྱི་ཆེད་དུ་ཕར་ཕེབས་བྱས་ནས། ད་ཡིན་ན་ཡང་ཕེབས་ལ་ཡང་ཀྱི་གནས་སྟངས་ད་ཀྱི་མི་རེ་ཀྱི་ཡོང་སྲིད་ཀྱི་རེད། དེ་འདྲའི་གི་རྐྱེན་པས་ཀྱི་ཞུགས་མ་ཐུབ་པ་བྱས་ཚུར་ཕེབས་བྱས། ཨ་ནི་97་ལོ་ལ་རྒྱུད་སྨད་ལ་དེའི་སྔགས་ཀྱི་གཟི་བསམ་ཡོངས་རྫོགས་པ་དེ་གནང་། ཨ་ནི་91་ལོ་ལ་དེ་ནས་97་ལོ་ལ་དེ་གནང་བྱས། 98་ལོ་ལ་ཨོ་སི་ཀྲི་ལི་ཡ་ལ་ཕེབས། ད་ད་ལྟ་ཨོ་སི་ཀྲི་ལི་ཡ་ལ་བཞུགས་བསྡད་ཀྱོག་ད་ངེད་ཚོ་སེ་ར་དགོན་པ་བྱས་པ་ཡིན་ན་ད་གསར་འབྱོར་གྱི་ནང་ནས་ད་གྲྭ་པ་རྒན་ཤོས་རྒན་ཤོས་གྲས་དེ་ད་སླེབས་སྔ་ཤོས་གྲས་དེ་ཆགས་ཡོད་རེད། ད་ད་ལྟ་རྒན་ལྟ་བུ་བྱས་པ་ཡིན་ན་མཁན་པོ་གི་འོས་ནང་ལ་ཕེབས་བསྡད་མཁན་དེ་འདྲ་ཅིག་རེད་བསྡད་ཡོད་རེད། ད་དེ་རིང་སྐད་ཆ་བཤད་ཡག་གཙོ་བོ་འདྲ་བོ་དེ་ག་ཡིན་ཟེར་ན། ཁ་སང་དགེ་བཤེས་ལགས་ཀྱི་གསལ་བསྒྲགས་ཅིག་དེ་འདྲ་ཅིག་མཐོང་སོང་། གསལ་བསྒྲགས་དེའི་ནང་ལོགས་ལ་ད་ཅིག་སློབ་སྦྱོང་བྱེད་མཁན་དེ་ཚོ་ལ་རོགས་པ་བྱེད་ཡག་རེད་ཤག་ཨ་ནི་རོགས་པ་བྱེད་སྟངས་དེ་ལ་ཅིག་འཛིན་གྲྭ་12་ཨ་ནི་ཡིག་ཚད་ཀྱི་ཚད་འཛིན་ཅིག་འདྲ་བོ་ཅིག་བཟོས་བཞག་པ་ཅིག་དང་། ཨ་ནི་དེ་རོགས་པ་བྱེད་ས་དེ་ལ་ཨ་ནི་བོད་པའི་གི་སྤུ་གུ་ཡིན་དགོས་པ་ཨེ་འདྲ་ཅིག་འདུག་ཨ་ནི་དགེ་བཤེས་ལགས་ལ་དང་པོ་དེ་ལ་ད་དེའི་དཔེ་ཤག་དེ་ཡོང་ས་འདྲ་བོ་དེ་ཡོང་ཁུངས་དེ་དང་པོ་ཞུགས་རིམ་དེ་ག་འདྲ་བྱས་ནས་རེད། ད་དེ་ཀྱི་ཡོང་ས་ད་ཀྱི་གོ་རོ་བོ་དེའི་ངོ་སྤྲོད་ཅིག་གནང་རོགས་གྱིས། ལགས་སོ། ད་སྔ་དྲོ་བདེ་ལེགས། ང་ས་ནས་སྔ་དྲོ་བདེ་ལེགས་རེད་ཤག་འདི་དེ་ནི་མི་ནི་སོ་ཊ་ལ་བཞུགས་ཀྱི་དགེ་བཤེས་ལགས་དེ་ནི་བཀྲ་ཤིས་བདེ་ལེགས་བྱས། དེ་ནི་ག་ས་འདི་ལ་དྲི་བ་དྲིས་ལན་བྱས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དང་པོ་ས་བཅད་དེ་ལ་དེ་རྒན་གྱི་ཅིག་ང་དེ་རྒྱ་གར་དང་པོ་སླེབས་ཡ་དེ་ལ་88་གི་བཟོ་ན་ཅིག་ངས་དོ་སྣང་ཅིག་གོ་སོང་། ང་རྒན་གོག་ཆགས་མེད་འགྲོ་དྲན་སོང་། འུ་ཅི་ཡིན་རྒན་གོག་ཆགས་རེད་གོ་སྲིད་ཀྱི་རེད། ད་ཡིན་ན་དེ་88་ལོ་མ་རེད། 81་ལོ་རེད། 81་ལོ་ལ་མ་གཏོགས་དགེ་བཤེས་ད་ལོ་ལྔ་དྲུག་གི་ནང་ལ་གཏོགས་བཞག་འདུག་ཡིན་ཙང་81་ལོ་ལ་ཡིན། ད་དེ་དང་པོ་ཞིག་དེ་ཕར་གསལ་བཤད་བྱས་བྱས། ཨ་ནི་ད་ད་ལྟ་ཡི་དགེ་བཤེས་ལགས་སྐད་ཆ་དྲི་ཡ་རེད། ད་ལྟ་དེ་ན་ནིང་སྤུ་གུ་བདུན་ལ་སྤྲད་ནི་ལ། དེ་ཀློག་ཡས་དེ་ལ་དེ་ད་རྒྱ་གར་ལ་དེ་ག་ས་སི་ཀོ་ལར་ཤིབ་ཟེར་ནས་དབྱིན་ཇི་སྐད་ལ་མ་སོན་དེ་སྤྲད་ནི་ལ་ད་ད་ལོ་2024་ལ་ཚར་སོང་། ད་ད་ལོ་ལ་2025་ལ་གསལ་བསྒྲགས་ག་ཚོད་ཉེ་ཆར་ལ་ཨ་ནི་དེ་བ་ནང་ལ་བྱས་ནི་ལ་སྤུ་གུ་10་ལ་ཀློག་ཡས་སྤྲད་ཡིན། དེ་ཀློག་ཡས་སྤྲད་ཡ་དེ་ལ་ད་དེ་ག་འཛིན་གྲྭ་12་ལྡན་པ་དང་དེ་ནི་བརྒྱ་ཆ་84་ནི་ལ་90་བར་དེ་ལ། ད་དེ་ནང་བཞིན་ལ་ཆ་རྐྱེན་ནང་བཞིན་དེ་ནི་འགྲིག་རེད། ད་དེ་གི་དགེ་བཤེས་ལགས་ཀྱིས་དེ་དངུལ་དེ་ག་ནས་ཞུས་པ་རེད་ཟེར་ཡ་ཅིག་ད་དེ་ནི་ཟེར་འཇུ་ཤུལ་ག་རེ་རེད། ད་འཇུ་ཤུལ་ནང་དེ་ལ་ཤོད་དོ། ད་ང་ལ་དེ་ག་ས་འདི་བ་ལ་ཅིག་ངོ་ཤེས་པ་མང་པོ་ཅིག་ཆགས་བསྡད་ཡོད། ཤོད་དོ་ང་ཚོ་གི་ད་ཚོགས་པ་སྙིང་རྗེ་ཚོགས་པ་ཟེར་ནས་ཁྱིམ་ཚོགས་ལས་ལོགས་སུ་ག་རུ་དོང་ནས་བོད་པའི་གི་ཤེས་ཡོན་གི་ཐོག་ལ་རང་སྙིང་རྗེ་ཚོགས་པ་ཟེར་ནས་ཅིག་བཙུགས་བཞག་ཡོད། ད་དེ་ཐོག་ལ་ད་ལྟ་བར་དུ་ལ་ཅིག་སྤུ་གུ་མང་པོ་ཅིག་སྦྱིན་བདག་ཡོད་རེད། གྲྭ་པ་དང་ཨ་ནེ་དང་གང་ག་སྦྱིན་བདག་མང་པོ་ཅིག་ཡོད་རེད། དེ་ཡིན་ན་དེའི་ནང་ནས་སྦྱིན་བདག་དེ་ཚོ་གི་གཉིས་དེ་ལ་ཟླ་ལ་སྒོར་མོ་ཌོ་ལར་30་ཟེར་དང་25་ཟེར་སྤྲད་ཡ་མ་གཏོགས་སྦྱིན་བདག་ག་ཡོད་མ་རེད། ཡིན་ན་ད་ང་རང་སོ་སོ་གི་ངོས་ནས་ལ་འབད་སྐད་ཞུ་ནས་ལ་ཕར་ལ་དེ་ནི་གལ་ཆེ་བོ་འདུག་ཟེར་ནས་དགེ་ཕྲུག་འདྲ་བ་དང་ངོ་ཤེས་པ་དེ་ནི་བྱས་ནས་དེ་ཚོ་གི་བྱས་ནས་ལ་དེ་ནི་གཉིས་དེ་དེ་སྤྲད་གི་རེད་ལ། དེ་ནི་གཉིས་དེ་བོད་ཀྱི་སྙིང་རྗེ་ཚོགས་པ་ནང་ཕར་སྤྲད་ནས་ལ་སྙིང་རྗེ་ཚོགས་པའི་གི་རྗེས་ནས་ལ་ཕར་འབྱོར་ལས་གཏོང་བ་དང་གསལ་བོ་ཅིག་བྱས་བཞག་ན་ཨ་ནི་ག་ས་རེད། ཕར་ཕྱོགས་སྤྲད་མཁན་དེ་ལ་བདག་པོ་བྱས། ཕར་ཕྱོགས་ལེན་མཁན་དེ་ལ་ཁོ་རང་གི་བོད་ཀྱི་གཏོང་ས་དང་གང་ག་ལ་ཕར་ཚུར་ལ་རྩིས་དང་དེ་ཚོ་ལ་འབྱོར་ལས་དང་སོ་སོ་ཡག་པོ་ཞིག་བཟོས་ན་བློ་བདེ་བོ་བྱས། ང་རང་ལ་གཞན་མ་ལ་ཅིག་ག་ས་དེ་ལ་གཞི་ལས་བཞིན་དུ་དེ་དོགས་པ་ཟ་དགོས་ཡ་མེད་པ་བྱས་ནས་ལ་ད་ལྟ་མ་གཏོགས་དེ་ནས་བཟོ་ནས་ལ་ངས་དེ་གི་ཁུལ་ན་དེ་དེ་ནས་རེད། ངས་གི་ཡ་དེ་ལ་ང་རང་ཕ་གིར་འབད་ཁུ་ཤི། ཡིན་ན་འབད་ཁུ་ཤི་ཚར་རེ་ལ་ངས་དེ་གཏོང་ས་དེ་ང་རང་འབད་ན་མ་གཏོང་བ་བྱས། ད་ལྟ་ཚོགས་པའི་གི་སྙིང་རྗེ་ཚོགས་པ་དེ་ནི་གཏོང་། སྙིང་རྗེ་ཚོགས་པ་ནང་ལ་ཁོ་རང་ཚད་ལྡན་མི་ཚད་ལྡན་གི་ཤེས་ཀ་ནང་པ་རེད། ཤེས་ཀ་ནང་པ་མ་རེད། མང་པོ་བརྗེད་ཡོད་རེད། དེ་ནི་དེ་ཚོ་གི་ངེད་གཉིས་ཡ་དུ་གྲོས་གང་གི་ཧ་གོ་བ་སིལ་བོ་བྱས་ནས་ད་ངས་དེ་གི་ས་ན་དེ་དེ་རེད། ཡིན་ནའང་ད་ལྟ་སྤུ་གུ་10་དེ་ལ་མི་རེ་ལ་ལོ་རེ་ལ་ཌོ་ལར་1500་རེ་གི་ཕུལ་ཡག་གི་ད་ནི་ང་ཚོ་ཐག་བཅད་ཡིན་ལ། ལགས་སོ་ལགས་སོ། ཨ་ནི་དེ་ཧ་ལས་པའི་གི་ཡག་པོ་རེད། རྒན་དེ་ད་སྤྱིར་བཏང་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་མང་པོ་ཅིག་ལ་ད་པེ་ཤག་དངུལ་བཟོ་ཐུབ་མཁན་ད་མང་པོ་ཅིག་ཡོད་བསྡད་ཡོད་རེད། དེ་ཡིན་ན་ཡང་མཚམས་རེ་མཚམས་རེ་ རོགས་པ་བྱེད་པའི་སྐབས་ལ་ཕར་ཕྱོགས་བོད་ལ་སྐྱོ་བོ་ཅིག་འདུག་ཚུར་ཕྱོགས་དེ་བ་ལ་སྐྱོ་བོ་ཅིག་འདུག་ཟེར་བོད་པ་རང་ལ་མ་མཐོང་དེ་ཅོག་འདྲ་བོ་ཅིག་ཨེ་འདྲའི་གི་པ་རོ་པ་རོ་ལྷག་འགྲོ་ཡ་རེད་ཅིག་འདུག་དགེ་བཤེས་ལགས་ཀྱིས་ད་ལྟ་རོགས་པ་བྱེད་ས་དེ་ཆ་རྐྱེན་དེ་བོད་པའི་གི་ད་ཅིག་ག་རེ་ཟེར་གི་རེད། ང་ཚོ་གི་དེབ་ལྗང་ཁུ་ཟེར་གི་རེད། ད་གང་ལྟར་བོད་པའི་གི་ཨེ་འདྲའི་གི་དགོས་ཟེར་བའི་གི་བཟོ་འདྲ་དེ་འདྲའི་གི་འདུག་དེ་དམིགས་ཡུལ་འདྲ་བོ་ཅིག་ད་ག་འདྲའི་འདྲ་བོ་ཅིག་ཡིན་ན། དེ་ད་ག་རང་རེད། དེ་སྔ་མ་ནས་ཆ་རྐྱེན་རེད། དཔེར་ན་ད་ལྟ་ང་འདི་2002གི་ལོ་ལ། 2002གི་ལོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ནིའུ་ཛི་ལན་ལ་ཅིག་ཕེབས་ནས་སྐྱབས་མགོན་རིན་པོ་ཆེ་ང་ལ་ཨ་ནི་ཅིག་ད་ཁྱོད་རང་ཕྱི་རྒྱལ་བསྡད་དགོས་པ་རེད། ཨ་ནི་ཅིག་ག་ལེ་ག་ལ་གང་ཚ་ཅིག་སྙིང་ན་དེ་ལ་ཁྲ་ལ་དྲི་མ་ན་ཞུས་ན་ཨ་ནི་སྐུ་འདྲ་འདྲ་བོ་དུ་དགོན་པ་ན་མ་བཞེས་ཨ་གསུངས་སོང་། དེ་སྐུ་འདྲ་མ་བཞེས། ཡིད་བཞིན་ང་གཉིས་ཁྱོད་རང་གཉིས་ཀ་དགེ་སློང་རེད། སངས་རྒྱས་དེ་བཅོམ་ལྡན་འདས་ཀྱི་རྗེས་སུ་འགྲོ་མཁན་རེད་དེ། སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་སྐུ་འདྲ་ཆེན་པོ་ཟིག་བཞེས་ན་ཨ་ནི་མགོ་ལ་ཅིག་ཉི་མ་ཚ་ཚ་ཟེར་གི་མ་རེད། ཨ་ནི་གྲང་མོ་ཆགས་ན་འཁྱག་ཏུ་ཟེར་གི་མ་རེད། ཨ་ནི་མི་གཅིག་ལ་ཤེས་སྤྲད་ན་ཨ་ནི་དེ་ལ་ཚོར་བ་ཅིག་ཡོད་རེད། དེ་ལ་གནོད་འགྱུར་ཅིག་ཡོད་རེད། ཡིན་ཙང་དེའི་པེ་ཤག་དེ་ག་ལ་གང་ཚ་དེ་ནང་ན་བཟོ་ཐུབ་ན་ཨ་ནི་སྤུ་གུ་ཤེས་ལ་བྱེད་ཤོག་ཨ་ཟེར་ནས་དེ་གསུངས་སོང་བ། ད་དེ་ཅིག་དེ་ཆ་རྐྱེན་ནང་དུ་བཞག་ནས་ལ་དེ་ནས་ང་རང་གི་ཅིག་སྤུ་གུ་2002ནས་2001ནས་བཟོས་དེ་ལ་དེང་ནས་ག་ས་དེ་ཤེས་ཀྱི་ཐོག་ལ་ཨ་ནི་ཤུགས་རྒྱག་ནས་བྱས་ཡིན། ཡིན་ནའང་ད་དེ་དགེ་བཤེས་ལགས་གསུངས་ཡ་རེད། གཙོ་བོ་ད་ཅིག་བོད་པའི་རང་བཟོ་ག་ཡ་དུ་དཔེར་ན་སོ་སོ་མི་ཚོགས་གཅིག་ནང་ལ་ཕ་མ་གཉིས་ལ་སྤུ་གུ་ལྔ་དྲུག་ཅིག་ཡོད་ན་དང་པོ་སོ་སོ་སྤུ་གུ་དེ་ལ་ཅིག་ཤེས་ཡ་སྤྲད་ནས་ཅིག་བྱེད་ཐུབ་གི་རེད། དེ་ནི་དེ་ལས་ལྷག་པའི་གི་དཔལ་འབྱོར་ཅིག་ཡོད་ན་ཕར་ཕྱོགས་གཞན་དག་གི་མི་ཚོགས་གཞན་དག་གི་སྤུ་གུ་ལ་བྱེད་དགོས་ཡ་དུ། དཔེར་ན་ང་ཚོ་གི་སེམས་ཅན་ཐམས་ཅད་ལ་གོ་བ་རེད། སེམས་ཅན་ཐམས་ཅད་ཟེར་ཡ་དེ་གང་ག་ལ་ཕྱི་ལོགས་གང་ག་བདག་པོ་གི་སེམས་ཅན་ཐམས་ཅད་བྱེད་ཐུབ་པ་ཁོ་རང་ཡོད་མ་རེད། འདི་ལ་འོང་མཁན་དེ་ལ་ཅིག་བྱམས་བརྩེ་དང་དེ་ལ་ཡག་པོ་ཅིག་ལྟ་ཐུབ་ན་སེམས་ཅན་ཐམས་ཅད་དེ་ནི་ཚུད་དེ་ག་རེ་བ་འགོ་བཙུགས་ས་དེ་ནི་བཙུགས་དགོས་གི་རེད་མ་གཏོགས། ད་སེམས་ཅན་ཐམས་ཅད་ཟེར་ནས་ཕྱི་ལོགས་གང་ག་བྱེད་ཐུབ་པ་ཁོ་རང་བྱེད་ཐུབ་པ་ཁོ་རང་ཡོད་མ་རེད། དེ་གནད་འགག་ནང་དེ་ནང་ཅིག་ནང་ཞིག་རེད། ད་ང་རང་རིག་པ་གཏོད་པ་དེ་ཡིན་ནའང་ད་ང་ཚོ་ཅིག་ད་ལྟ་ལ་ཅིག་ང་རང་བསམ་བློ་ནང་དེ་ལ་ག་རེ་རེད་ཟེར་ན། ད་ཅིག་སོ་སོ་ལུང་པ་དེ་ལ་འདི་ནས་ཟེར་དཀའ་ངལ་ཞུ་བ་དེ་ལ་ལུང་པ་ནང་ཤེས་མེད་པའི་ཆགས་བསྡད་པ་རེད། ཤེས་མེད་པའི་ཆགས་བསྡད་དེ་ཡིན་ཙང་ད་དེ་ནས་ཀྱི་ཐོག་ལ་ད་ང་ཚོ་ཆ་རྐྱེན་ལ་ཅིག་སྤྱིར་བཏང་ང་ཆུང་ཤོས་ཅིག་རེད། དགེ་བཤེས་ཆུང་ཤོས་ཅིག་རེད། མི་ཆུང་ཤོས་ཅིག་རེད། དེ་ཡིན་ནའང་བསམ་བློ་དེ་ནས་ཅིག་ལ་ག་ས་རེད། ད་མ་འོངས་པ་ལ་བོད་པའི་ཐོག་ལ་ཤེས་ཅིག་མོ་ཌརན་ཤེས་ཀྱི་དེ་དུས་དང་མཐུན་པའི་ཤེས་དང་གལ་ཆེན་པོ་ཞེ་པོ་ཅིག་མཐོང་ནས་ལ། ད་དེ་ལ་གོ་སྐབས་མང་པོ་ཅིག་ང་ཚོ་གི་བོད་པའི་ནང་ལ་ཤེས་འདི་རེད། སྤུས་དག་འདི་ནས་ཅིག་རེད་ཟེར་ཡ་དེ་བལྟས་གཞི་ད་འཛིན་གི་དེ་ལ་གྲངས་ཀ་རྒྱག་ཡ་མ་གཏོགས་ཞེ་དྲག་ཞེ་དྲག་མི་འདུག་བ། ད་ཞེ་མེད་ཡ་དེ་ལ་ཞེ་ཏུ་བོད་པ་ལ་གནོད་སྐྱེལ་མེད་པ་དང་རིག་པ་མེད་པ་དེ་ནི་མ་རེད་དེ། ཆ་རྐྱེན་མང་པོ་ཅིག་གི་དེ་ནི་འཐུས་ཤོར་འགྲོ་བ་གི་དེ་ནི་གི་ཆེ་ནི་ལ་དེ་ནི་ཆ་འཇོག་ཡིན་ཙང་ང་ཚོ་གང་གི་གི་ཤུགས་ཀྱིས་རྒྱག་ན། ཨ་ནི་ག་ལ་གང་ཚ་ཅིག་འཛམ་བུ་གླིང་གི་སྡིངས་ཆ་མགོ་ལ་མི་རིགས་གཞན་དག་ནང་བཞིན་ང་ཚོ་བ་ལོག་ཐུབ་གི་བ། དེ་ནང་མང་པོ་ཅིག་ལོག་ཐུབ་ན་ང་ཚོ་གི་མ་འོངས་པའི་གི་བོད་པའི་གི་རིག་གཞུང་རེད། བོད་པའི་གི་ནང་པའི་གི་ཆེད་དུ་རིག་གཞུང་གི་ཐོག་ལ་བདག་པོ་རྒྱག་སྟངས་དང་བདག་པོ་ག་འདྲ་རྒྱག་དགོས་གོ་མེད་དེ་ཚོ་གང་ག་ཐོག་ལ་རྙིང་ཞེན་གི་ཐོག་ནས་འགྲོ་ཐུབ་པ་ཅིག་ཆེད་དུ་རིག་གཞུང་རྙིང་ཞེན་སྒོ་ནས་འགྲོ་ཐུབ་པ་ཅིག་གི་འདི་ལ་མི་ཤེས་ཡོང་གི་ཅིག་གི་བསམ་བློ་གཏོང་ནས་བྱེད་གི་རེད་མ་གཏོགས། དེ་མིན་ཨ་ནི་ཅིག་ལག་ཏུ་ལུས་སེམས་སྒོ་ནས་དེ་ནས་བདག་པོ་རྒྱག་ཐུབ་གི་མ་རེད་བ། དེ་ནང་གི་ཅིག་བསམ་བློ་གཏོང་ནས་ལ་ད་ལྟ་ངེད་གི་བོད་པ་རང་ཅིག་དགོས་ཟེར་ཡ་དེ་ལ་དེ་རེད། དེ་ནས་བོད་པ་རང་མེད་ན་ད་ང་ཚོ་ཆ་རྐྱེན་དེ་བོད་པ་གཞན་དག་མེད་མཁན་ཅིག་ཧི་མ་ལ་ཡའི་རི་རྒྱུད་ཡིན་ན་བོད་པ་ཡིན་ན་རྒྱ་གར་ཡིན་ན་དེ་ཚོ་ལ་སྤྲད་གི་རེད་བ་མ་གཏོགས། དེ་ཡོང་མཁན་ཅིག་ཆ་རྐྱེན་ཡོང་མཁན་ཡིན་ན་ཨ་ལས་ངེད་གི་དང་པོ་གོ་སྐབས་དེ་དེ་ལ་སྤྲད་དགོས་འདུག་དྲན་ནས་ལ་ང་རང་ཀུན་སློང་འདྲ་བོ་དེ་ཅིག་དེ་ནས་ཡིན་ལ་ཡང་། ལགས་སོ་ལགས་སོ། ཨ་ནི་དེ་སྐྱབས་མགོན་རིན་པོ་ཆེ་ནང་བརྒྱུད་དེ་ཐད་སོང་སྟེ་དོ་ཐད་འདྲ་བོ་ཅིག་རེད། ད་དེ་ཁྱོད་རང་གིས་བོད་པ་ལ་དམིགས་བསལ་གྱི་ལྟ་གི་འདུག་ག་རེ་ཟེར་ལབ་ཡོང་དུས་དཔེ་མཚོན་གྱི་བཟོ་ང་ལ་མཛུབ་ལྔ་ཡོད་རེད་ཟེར། དེའི་ནང་ལ་གཅིག་རྨ་བཟོ་ཞུ་བ་ཡིན་ན་ངས་དེ་དང་པོ་བྱམས་པོ་བྱེད་ཀྱི་རེད་ཟེར། ང་ཚོ་ད་ལྟ་ལུང་པ་ཤོར་ག་གེ་གི་མེད། སློབ་སྦྱོང་མེད། ག་གེ་གི་མེད་ཅོག་ཆགས་དུས་ངས་དང་པོ་དེ་ལྟ་དགོས་རྒྱུ་མཚན་དེ་རེད་ཟེར། དེ་ནས་ངས་གི་འབྱུང་བ་ཡིན་ན་ཨ་ནི་གི་གང་ཐུབ་ཅི་ཐུབ་བྱེད་ཀྱི་རེད། ད་ནི་ང་ཚོ་ལ་སྐྱོ་ས་སུ་གཅིག་ཡོད་མ་རེད་ཟེར། ལུང་པ་མེད་ཀྱོག་དེ་ཡིན་པ་ཡིན་ཙང་སོ་དེ་འདྲའི་བཟོ་འདུག་དགེ་བཤེས་ལགས་ཀྱིས་དེའི་དགོངས་ཚུལ་དེ་གཅིག་པ་གཅིག་རྐྱང་རེད་ཤག་ཧ་ལས་པའི་གི་ཡག་པོ་རེད། ཨ་ནི་དེའི་གི་དགེ་བཤེས་ལགས་ཡིས་དེ་གི་ད་90%འོག་ལ་ཅིག་80་གོང་ལ་དཀྱིལ་མ་དེ་བ་ལ་སྤྲད་ཀྱི་ཡིན་ཟེར་བ་དེ་འདྲ་ཅིག་གསུངས་ཤག་འདི་ག་འདྲའི་འདྲ་བོ་ཅིག་དམིགས་ཡུལ་འདྲ་བོ་ག་རེ་ཡིན་ན། དེ་ཉེ་ཆར་ལ་ལོ་ཁ་ཤས་གོང་ལ་90%ཡི་དག་དེ་ལ་ང་ཚོ་བཙན་བྱོལ་གཞུང་གི་ཐོག་ནས་ལ་སློབ་ཡོན་ཅིག་སྤྲད་བསྡད་ཀྱི་འདུག་བ། ཡིན་ཙང་དེ་སྤྲད་ན་ང་གི་དེ་ལ་རོགས་པ་ཅིག་ཡོང་རྒྱུ་རྒྱག་ག་ག་ཡོད་མ་རེད་བ། ད་དེའི་བར་མ་དག་དེ་ལ་དེ་ནས་90%དང་84བར་དེ་ལ་ཨ་ནི་དེ་ལྷག་ནས་ལ་ད་ཅིག་ཕ་མ་སྐྱོ་བོ་དང་རྒྱ་གར་དང་བལ་ཡུལ་ནང་ལ་དེ་ནས་གི་ཕ་མ་སྐྱོ་བོ་ཡིན་ན། ད་དེ་དེ་ཟེར་ཁོ་40%གི་ཆ་ནས་ཟེར་ན་84དང་90བར་དུ་མཐོན་པོ་རེད། བརྒྱ་ཆ་མཐོན་པོ་རེད། ཡིན་ན་ཡང་ད་སློབ་ཡོན་མེད་ན་ དེ་འཕྲོ་བརླག་འགྲོ་གི་དྲན་ནས་ལ་ང་རང་གི་སེམས་ཤུགས་འགུལ་སྐྱོད་བྱས་ནས་སྤྲད་དགོས་རྒྱུ་མཚན་འདྲ་དེ་ལ་དེ་ལ་ཅིག་བཟོ་དགོས་རྒྱུ་མཚན་འདྲ་དེ་རེད། གཙོ་བོ་རིག་པ་ནང་དུ་དེ་ཡིན་ལ། ལགས་ལགས། དེ་ཧ་ལས་པ་རེད། ད་ཁོ་སྤྱིར་བཏང་90%ཡན་ཆད་དེ་ཞལ་ལ་རག་ཡོད་པ་བྱས་ཡང་80མན་ཆད་དེ་ད་སྤྱིར་བཏང་སྤྲད་དེ་སྤྲད་དགོས་ཀྱི་རེད། དེ་ཡིན་ན་ཡང་དགེ་བཤེས་ལགས་ཀྱི་ཐུགས་བསམ་བཞེས་ཐོག་དེ་མི་དེ་བཟོ་བཅོས་བྱས་ན་ལུང་པ་དེ་ལ་ཕན་ཐོགས་ངེས་ཞེས་པའི་གི་མི་གཅིག་བཟོ་དགོས་བསམ་ནས་ད་ཁོ་མཐོ་སྤྲད་པ་ཡིན་ན་ལབ་དེ་ཐོབ་མ་རེད། དེ་རེ་བ་ད་དེ་མང་རེད་བ། ད་མ་འོངས་པ་ལ་ལུང་པ་དང་མི་རིགས་དང་འདི་གི་ཕན་ཐོགས་རེད་བ། ཁོ་མི་ཆ་ཚང་ལ་སྤྲད་བཞག་པ་ཡིན་ན། ད་ཡག་ད་ཡག་པོ་རེད། དེ་ཡིན་ན་ཡང་དེའི་ལུང་པ་ལ་ཕན་ག་ཚོད་ཐོགས་ཡོང་དང་མི་ཡོང་ད་ལྟ་ཁོ་རང་ནས་བརྒྱ་ཆ་མར་ཟག་འགྲོ་དུས་དཀའ་ལས་ཁག་པོ། ཨ་ནི་དགེ་བཤེས་ལགས་ཡིས་དེའི་སྔོན་ལ་བོད་ནང་རེད། བཙན་བྱོལ་ནང་ལ་རེད། ཨ་ནི་ཅིག་སློབ་སྦྱོང་གི་སྟེང་དུ་རོགས་པ་དཔེ་མང་པོ་གནང་ཡིན་ས་རེད། དོམ་འདྲ་བོ་བྱས་ན་ག་ཚོད་ས་རོགས་པ་འགྲོ་འོ་ས་རེད། ད་ཅིག་དཔེ་དངུལ་འདྲ་བོ་བྱས་པ་ཡིན་ན། ད་ངས་བྱས་ནས་ངས་ཁ་ས་ལ་ཁ་ས་དྲུང་ཡིག་འདི་ལ་ང་ཚོ་སྙིང་རྗེ་ཚོགས་པ་གི་དྲུང་ཡིག་འདི་ལ་བོད་ནང་ག་ཚོད་བྱས་པ་མེད། རྒྱ་གར་ནང་ག་ཚོད་བྱས་པ་མེད། ད་ལྟ་དགེ་བཤེས་ལགས་ཀྱི་འདི་ལ་དེ་གི་ག་ས་འདིའི་ཐོག་ལ་ཨིན་ཊར་བིའུ་བྱེད་གི་ཟེར་གི་འདུག་དེ་ཐོག་ལ་ག་ཚོད་ཡོད་རེད་ཟེར་ནས་ངས་སྐད་ཆ་དྲིས། ད་ལྟ་རང་འདི་ཁ་ལས་སོང་། དེ་ནས་འདི་ལ་ཁོ་རང་དྲུང་ཡིག་རང་གི་མར་དྲིས་ནས་ཁ་ལས་སོང་། དེ་ཡིན་ནའང་ད་འདི་2001ནས་2021བར་དུ་ལ། 2001ནས་2021བར་དུ་ལ་བོད་ནང་བཟོ་བ་དེ་ལ། དེ་ནས་ཆ་ཚང་སྤུ་གུ་ལ་སྦྱིན་བདག་གི་པེ་ཤ་གཏོང་བ་བྱས། དེ་ནས་ཨ་ནེ་ལ་བྱས། དེ་ནས་ད་ལྟ་དེ་མཐོ་རིས་སློབ་གྲྭ་ལ་སྦྱིན་བདག་བཟོ་བ་དེ་སི་ཀོ་ལར་ཤིབ་དེ་སྤྲད་ཡ་བཟོ་དེ་ལ་ཌོ་ལར་ས་ཡ་35000གཏོང་བཞག་འདུག་བོད་ནང་ལ། ཌོ་ལར་ས་ཡ་གསུམ། ཨ་ནི་དེའི་ནང་ལ་ད་འདི་མཐོ་རིས་སློབ་གྲྭ་ལ་རྒྱ་གི་ཟེར་ན་ད་ཤོག་ཟེར་གི་འདུག་བ། ད་ཡུ་ནི་ཝར་སི་ཊི་སི་ཀོ་ལར་ཤིབ་སྤྲད་ཡ་ད་ལ་སྤུ་གུ་568ཏག་ཏག་གཏོང་ཡོད། སྤུ་གུ་568དེ་ལ་སློབ་ཡོན་སྤྲད་བཞག་ཡོད་བོད་ལ། ཨོ་དེ་བཟོ་རེད། ཌོ་ལར་ས་ཡ་35000སྤྲད་བཞག་འདུག་ད་རྒྱ་གར་ནང་ལ་ཨ་ནི་ཅི་བོད་གི་གྲྭ་པ་རེད། སེ་ར་གྲྭ་པ། རྒྱུད་སྨད་གྲྭ་པ། ཨ་ནི་འབྲས་སྤུངས་གྲྭ་པ། དེ་ནས་སྤུ་གུ་སློབ་གྲྭ་འདུག་དེ་ནས་ད་ལྟ་དེ་སི་ཀོ་ལར་ཤིབ་སྤྲད་པ་དེ་ལ་ཌོ་ལར་ས་ཡ་15000སྤྲད་བཞག་འདུག་གང་ག་བཟོ་རེད་ལ་ཌོ་ལར་50000ལྷག་ཟེར་གི་ད་བོད་དང་རྒྱ་གར་གཉིས་ལ་གཏོང་བཞག་འདུག་ད་དེ་ནང་ནས་ལ་མང་ཆེ་བ་འདྲ་བོ་དེ་འདི་རེད། ག་ས་དེ་ག་ས་སློབ་ཡོན་གི་སྤུ་གུ་ཤེས་ཡོན་གི་ཐོག་ལ་རེད། དཔེར་ན་སྔ་མ་ལ་2002ནས་2021བར་དུ་ལ་བོད་ནང་ལ་སྤུ་གུ་800ལྷག་ཙམ་ཅིག་ད་ཡོད། སྤུ་གུ་800། ད་དེ་ག་འདྲ་ཞུས་རེད། ག་འདྲ་ཟེར་ནས་ཞུས་རེད་ཟེར་ནས་ལ་ག་འདྲ་བཟོ་རེད་ལ་ངེད་ཀྱི་2002ནས་ལ་ཨ་ནི་གྲྭ་པ་ཕ་གི་ནས་རྒྱ་གར་ནས་ཚེ་འདི་ལ་ཨོ་སི་ཀྲི་ལི་ཡ་ལ་གདན་འདྲེན་ཞུས་ནས་དཀྱིལ་འཁོར་ལུས་ཡ་གདན་འདྲེན་ཞུས་ནས་ལ་དེའི་ཁ་དེ་ལ་སྤུ་གུ་པར་དེ་ཕ་གིར་བཞག་ནས་ལ་ཨ་ནི་སྦྱིན་བདག་ཕར་ཚུར་རུ་མི་དགོས་པ་བྱས། དཀྱིལ་འཁོར་ལ་བཏང་མཁན་ལས་གི་རེད། དེ་ནི་ཀྱི་ཕྱི་རྒྱལ་གི་དེ་ནི་ནང་པ་མ་རེད་དེ། བོད་པ་ལ་ཞེ་དྲག་གི་སེམས་ཁུར་འདྲ་བོ་ཆེན་པོ་འདུག་བོད་པའི་རིག་གཞུང་དང་ཆེད་དུ་རིག་གཞུང་ཉོ་གི་ཡོང་པ་དང་ང་ཚོ་བོད་པའི་གནས་སྟངས་དེ་ཆ་ཚང་ཧ་གོ་གོ་ཡིན་ཙང་། ཡིན་ཙང་དེ་གི་ཐོག་ནས་ལ་ཁོང་ཚོ་རྒྱབ་སྐྱོར་བྱས་ནས་དེ་ནས་ཟེར་ནས་ལ་སྦྱིན་བདག་མང་པོ་དེ་ནས་རག་རྒྱུ་རེད། དེ་ནས་ད་དེ་གི་ཐོག་ནས་ལ་ད་བསོད་ནམས་དོན་ག་ས་ཡུ་ནི་ཝར་སི་ཊི་ལ་དེ་ནས་མཐོ་རིས་སློབ་གྲྭ་ལ་སློབ་ཡོན་སྤྲད་ཡ་དེ་ལ་ཐོག་ནས་བསོད་ནམས་ཁོ་རང་འཁོར་ཡོད་མ་རེད། ལོ་34གི་སླེབས་ཚར་རེད། དེ་ནས་སྤུ་གུ་མི་རྒན་ནས་ཨ་ལ་ལོ་ག་ས་འཛིན་གྲྭ་12དེ་གི་རེད་ལ་ད་མཐོ་རིས་སློབ་གྲྭ་འགྲོ་དགོས་ཀྱི་འདུག་ཨ་ནི་དེ་པེ་ཤག་འདི་ནས་ཅིག་སྤྲད་དགོས་ཀྱི་འདུག་རྒྱ་ནག་མར་འགྲོ་དགོས་ཀྱི་འདུག་དཀར་མཛེས་འདུག་ཨ་ནི་ཉག་རོང་འདུག་སྡེ་དགེ་འདི་ཚོ་ལ་མི་འདུག་ཟེར་གི་རེད་ལ། ད་དེ་ཚོ་གི་ཐོག་ནས་ལ་དེ་ནི་འགན་གསར་པ་ཅིག་སླེབས་ནས་དེ་ནི་ག་ས་དེ་འདི་གི་སྤུ་གུ་དང་འཕྲོ་བརླག་འགྲོ་གི་དྲན་ནས་དེ་ནི་གཏོང་ཡིན། ད་ད་ལྟ་ལ་ན་ནིང་ང་2001ལ་མར་ཅིག་འགྲོ་ལྟ་ལྟ་གི་2021ལ་མར་ཅིག་བོད་ལ་འགྲོ་ནས་ཅིག་འགྲོ་ལྟ་ཡི། སྤུ་གུ་568ནང་ནས་སྤུ་གུ་ལྔ་མ་གཏོགས་གང་ག་ལ་ལས་ཀ་ཆ་ཚང་མ་གི་ནས་ལ་གཞུང་སོ་སོ་དང་ད་ཅིག་དགེ་རྒན་འདྲ་བོ་དང་ད་ནི་ནད་གཡོག་འདྲ་བོ་དང་གང་ག་ལ་ལས་ཀ་མ་རག་གི་ཅི་ཡང་མི་འདུག་ཡིན་ཙང་དེ་ང་རང་གི་ཅིག་ད་དགེ་བ་འདྲ་བོ་དང་སེམས་ནང་ན་ཆེན་པོ་ཅིག་བསགས་སོང་སོ་སོ་ཅིག་ང་རང་གི་སེམས་ལ་རྗེས་སུ་ཡི་རང་དགེ་བ་ན་ཅིག་དངོས་གནས་དྲན་གི་འདུག་འོ་དེ་ནི་ཅིག་ཆགས་སོང་ལ། ལགས་སོ། དེ་ཧ་ལས་པའི་གི་དགེ་བཤེས་ལགས་ཡིས་དེའི་ཕྱག་ལེན་གནང་ཕྱོགས་དེ་ད་ང་སྔོན་མ་ཕན་ཐོགས་པས་ང་ཕ་གི་ལ་རྒྱ་གར་ཡོད་པའི་སྐབས་ལ་ད་ང་ཚོ་ཏོག་དབྱིབས་ན་ཚ་ཟེར་གི་མ་རེད། དེའི་སྐབས་ལ་ཨ་ནི་དགེ་བཤེས་ལགས་ཀྱིས་དེའི་རོགས་པ་དཔེ་མི་སྲིད་པའི་གི་ཁབ་རྒྱག་ཡ་ད་དེ་ཚོ་ལ་རོགས་པ་དཔེ་མི་སྲིད་པའི་གི་གནང་སོང་། ད་ངས་ད་ལྟ་དྲན་འདུག་ད་དེ་ཚོ་ཧ་ལས་པ་རེད་ཤག་ཕྱག་ལས་གནང་ཡ་དེ་ཅིག་སོ་སོ་ཕྱི་ལོགས་འགྲོ་ནས་དངུལ་རག་དེ་ཀྱང་དེ་སོ་སོའི་མི་གི་གསོ་སྐྱོང་བྱེད་ཡག་དང་སོ་སོའི་མི་གི་མ་འོངས་པ་ལ་ཅིག་སློབ་སྦྱོང་འོས་སྦྱོང་བྱེད་དེ་ཤེས་ཡོན་འོས་སྦྱོང་ཅིག་བཟོ་ཡག་དེ་ཐུགས་བསམ་བཞེས་པ་ཨ་ནི་དེ་འདྲའི་གི་དངོས་གནས་གི་རླབས་ཆེན་གི་ལས་ཀ་དེ་འདྲ་རེད་ཤག་ད་དེ་རྗེས་སུ་ཡི་རང་བྱེད་ཡག་ད་འདི་འདྲའི་ཅིག་ཡོང་དེ་འདུག་ང་ཚོ་ཁ་སང་དགེ་བཤེས་ལགས་ཡིས་དེའི་གི་ སློབ་སྦྱོང་དེ་ལ་ད་འཛིན་གྲྭ་12་ཀྱི་ལག་ཁྱེར་དགོས་པའི་གི་སོང་འདྲ་བོ་དེ་རེད་ཤག་དེ་དགོས་པའི་སོང་ཟེར་ན་ད་དགོས་འདུག་ད་དེ་བོད་ལ་སླེབས་དུས་ལོ་ཏོག་ཙམ་ཆེན་པོ་སླེབས་ཏེ་ཅོ་ཅེས་བྱེད་ཁོ། འཛིན་གྲྭ་ཆ་ཚང་གི་ཡ་12་བར་དུ་འགྲོ་ཡ་མེད་པ་བྱེད། ད་དེ་ཚོ་མཐོ་སློབ་ཁག་ལ་ཁ་ཤས་དེ་འདྲས་ཡོད་རེད། ཏཱ་ལའི་བླ་མའི་མཐོ་སློབ་ཟེར་ཡ་འདྲ་ཝཱ་ར་ཎ་སི་ལ་དེ་འདྲས་ཡིག་ཚད་གཏོང་ས་ཡོད་རེད། ད་ང་ཚོ་བོད་པའི་གི་འབྲེལ་ཡོད་གི་མཐོ་སློབ་དེ་ཚོ་ལ་ད་ཁྱོད་རང་གནས་ཚད་དེ་དང་མཉམ་པ་ཡིན་ན། ཨ་ནི་ད་དེའི་ནང་ལ་འཛུལ་ཞུགས་ཆོག་ཡོད་ཟེར་ཡ་ཅིག་ད་ཁོ་ཕ་གི་ལ་དང་པོ་ཡོང་དུས་ལོ་ཆེན་པོ་ཆགས་ཚར་ནས་གོ་སྐབས་དེ་ཡོད་མ་རེད་བ། ད་ཁྱོད་རང་གནས་ཚད་དེ་དང་འཛིན་གྲྭ་12་གནས་ཚད་དང་མཉམ་པ་ཡིན་ན་ཁྱོད་རང་དེ་ལ་འཛུལ་ཞུགས་ཆོག་ཡོད་ཟེར་ཡ་འདྲ་བོ་ཅིག་ཨ་ནི་མ་འོངས་པ་ལ་དེའི་རིགས་ལ་སོགས་པ་ཡི་ཡང་ཅིག་དགེ་བཤེས་ལགས་ཡི་ཡང་ཅིག་ཐུགས་བསམ་འདྲ་བོ་བཞེས་པ་ཡིན་ན་ཡང་ཅིག་ག་འདྲའི་འདྲ་བོ་ཅིག་ཡོང་ས་རེད་བསམ་བསམ་འདྲ། ད་ག་རེ་ཟེར་གི་རེད། རེ་བ་ཟེར་དགོས་ན་འདྲ། ཨེ་འདྲས་ཅིག་འདུག་ཟེར་ཡ་འདྲ་བོ། ད་ང་མཐོ་སློབ་ནང་ཐོན་པ་ལ་ལོ་ཁ་ཤས་དེ་ཡི་ཏཱ་ལའི་བླ་མའི་མཐོ་སློབ་ནང་ལ་ཨེ་འདྲས་བཏང་ཡོང་དུས་དཀའ་ངལ་ཡོད་དེ་ཅོག་སློབ་སྦྱོང་ཏོག་ཙམ་བྱེད་དགོས་བསམ་དེ་ཅོག་ཡིན་ན་དངུལ་དང་དེ་ཚོ་མེད་དེ་ཅོག་ནང་ཡང་ཡོད་མ་རེད། ད་ག་གི་ཡོད་མ་རེད། བོད་ལ་སླེབས་འོང་ཅོག་རོ། ཨ་ནི་དེ་འདྲས་བྱེད་དུས་དེ་འདྲས་རེད་ཅིག་ཡོང་ཡོང་དེ་འདུག་ལགས་སོ། ད་ད་ག་རང་འཆར་གཞི་ཅིག་ཡོད། འཆར་གཞི་ཅིག་ཡོད། ད་ཨ་ལས་དང་པོ་དེའི་སྒང་ལ་ཁ་ཚོ་དེ་2021་ནས་ལ་དེ་ནས་ང་ཚོ་འདི་ལ་ཌོ་ལར་10000་ལྷག་ཙམ་བལ་གཏོགས་ནས་ལ་ཕ་གི་ནས་འཕྲོག་སོང་། རྒྱ་ནས་རྒྱ་གི་ཡར་གོང་ལ་བྱས་ནས་འཕྲོག་སོང་། ནས་དེ་ནས་བཟོས་ཏེ་དེ་ནས་དེ་གི་བལ་གི་སྦྱིན་བདག་གང་ཡིན་པ་པེ་ཤག་དེ་ད་གལ་ཆེ་ཤོས་རྡ་རམ་ས་ལར་ཤེས་རིག་ལས་ཁུངས་ལ་ཡར་ཕུལ་ཡ་ཡིན། ཕུལ་ནས་ལ་ཨ་ནི་2000་ག་ས་ལོ་གསུམ་གི་རིང་ལ་ཤེས་རིག་ལས་ཁུངས་ལ་སོག་པོ་ཊ་དང་ཤེས་རིག་ལས་ཁུངས་རང་གི་ཁྱབ་ཁོངས་གཉིས་ལ་པེ་ཤག་གཏོང་བ་དེ་ལ་ཁ་ཚོ་ཉེ་ཆར་ལ་ཨ་ནི་རྩིས་རྒྱག་གི་རེད་ལ་ཤེས་རིག་ལས་ཁུངས་ཀྱི་ཡི་གེ་ནས་འདིར་སླེབས་བཞག་འདུག་དེ་གི་བཟོ་རེད་ལ་འདི་ལ་ཆེད་དོན་བཟོ་རེད་ལ་1000000་ལྷག་ཙམ་ལོ་གསུམ་ནང་ལ་ཤེས་རིག་ལས་ཁུངས་སྤྲད་ཡིན། ད་དེ་གི་ད་དེ་ནས་ཟེར་དུ་མི་དགོས་ལབ་སོང་། དེ་ཁོང་ཚོར་དགོས་ཀྱི་མི་འདུག་གཞན་དག་ཅིག་བོད་པའི་སྤྱི་ཚོགས་ནང་གཏོང་རོགས་བྱེད་ཟེར་གི་འདུག་དེ་ནས་ང་ཚོ་མ་ག་སེ་ར་བྱེས་ཀྱི་སློབ་གྲྭ་ལ་མ་ད་ལྟ་དེ་གི་ང་ཚོ་ཚོགས་པའི་གི་དངུལ་དེ་གང་ག་སེ་ར་བྱེས་ཀྱི་སློབ་གྲྭ་ལ་མ་འགོ་ཚུགས་ཚར་ཡིན། དེ་དེ་བྱས། ད་དེ་གི་ཐོག་ལ་དགེ་བཤེས་ལགས་ཀྱིས་ད་ལྟ་དེའི་སྔོན་ལ་དྲི་བ་དྲིས་ལན་དུ། ད་དེ་སློབ་སྦྱོང་དེ་ནས་གི་ཆ་རྐྱེན་མ་ཚང་མཁན་དང་དེ་ནས་ཡང་དེ་ཚོ་ལ་ད་མི་ག་ས་རིགས་མང་པོ་ཅིག་ཡོད་རེད། རིམ་པ་ན་མང་པོ་ཅིག་ག་བ་ཡིན་ན་སླེབས་གི་རེད་བ། ད་སྤྱི་ཚོགས་ག་བ་ཡིན་ན་རིམ་པ་ཅིག་སླེབས་གི་རེད། ད་དེ་ཚོ་ལ་ག་འདྲ་བྱེད་དགོས་དེ་ནས་ད་ཁ་ཚོ་ང་ཉེ་ཆར་ལ་འདི་ལ་དགེ་ཕྲུག་ཅིག་ཡོད། ཁོ་གི་ལོ་ལ་ད་ཌོ་ལར་10000་རེ་ཅིག་ཌོ་ལར་10000་དང་10000་དང་ཁྲི་5་ལ་གཏོང་བ་འཆར་གཞི་ཡོད། ཨ་ནི་བལ་ཡུལ་འགྲོ་ན་འདྲ་ཁྱོད་རང་རྒྱ་གར་འགྲོ་ན་ཅིག་ལོ་གསར་པ་ནང་ལ་ཅིག་འགྲོ་རོགས་ནི་ཕ་གིར་འགྲོ་ནི་ལ་ག་འདྲའི་གལ་ཆེ་གི་འདུག་ཁ་ལག་སྤྲད་ནི་དགའ་ས་རེད་དོ། ཅིག་ལག་ཤེས་འདྲ་ཅིག་སྤྲད་ནི་ལ་ཚེམ་བུ་བ་བཟོ་ན་དོ་ཤིང་བཟོ་བཟོ་ཡ་འདྲ་བོ་དོ། ད་དེ་ནི་གི་གོ་སྐབས་མེད་མཁན་ཅིག་ལ་དེ་ནི་ཅིག་ཚོགས་པ་ཅིག་བཙུགས་ཐུབ་ན་ཡག་པོ་འདུག་དེ་བཙུགས་བཞག་ན་ཕ་གིར་ལ་མི་གཉིས་གསུམ་ཅིག་ལ་ལས་ཀ་ཅིག་སྤྲད་ནི་དེ་ནི་དེ་ལ་དེའི་གི་ཕ་གིར་འཛིན་ནི་ལ་ང་ཚོ་ཁོ་རང་རང་གི་ཁེ་ལས་ཅན་གྱི་ལོ་རེ་ལ་ཁེ་ཌོ་ལར་10000་དང་10000་དང་ཁྲི་5་ཁེ་གཏོང་ཐུབ་གི་རེད་ཟེར་ནས་ང་རང་དགེ་ཕྲུག་དེ་གི་དེ་ནས་ཟེར་ནས་ཁས་ལེན་བྱས་སོང་། ཡིན་ཙང་ང་ལོ་གསར་པ་ནང་ལ་བལ་ཡུལ་དང་རྒྱ་གར་ལ་ཅིག་འགྲོ་ནི་ལ་ག་འདྲ་བཙུགས་དགོས་འདུག་དྲན་ནས་ཅིག་ལྟ་གི་དེ་ནས་ཟེར་ཅིག་ལྟ་གི་ཡིན། ག་འདྲ་ཆ་ཤས་ཟེར་ལས་སླ་བོ་ཅིག་མི་འདུག་ཡིན་ཙང་ཕ་གིར་ཅིག་བཙུགས་ཚར་རེད་ལ་ཅིག་ཕ་གིར་གཞུག་གཏད་དགོས་གི་མ་གཏོགས་ཅིག་དེ་ནས་ཅིག་འགོ་བཙུགས་པ་བྱས་གཞུག་མ་གཏད་ན་ཡག་པོ་ཡོད་མ་རེད་བ་ལས་ཀ་དེ། ཡིན་ཙང་དེ་གི་འཆར་གཞི་ཅིག་དེ་ནས་འཆར་གཞི་ཡོད། ད་དེ་གི་སྐབས་དུས་འཆར་གཞི་ལས་ཟེར་རེད། ད་དེ་འདྲའི་གི་དགེ་བཤེས་ལགས་འདྲ་བོ་དང་སུ་འདྲ་ཅིག་ཡིན་ན་གི་འདི་ནི་འདི་ནི་ཅིག་དཀའ་ངལ་ཅིག་འདུག་ག་འདྲ་ཅིག་སླེབས་ཟེར་འདི་དེ་ག་དུས་འདི་ལ་ད་མི་འདི་ལ་དཔག་པའི་གི་ད་ནི་ག་འདྲ་ཅིག་རོགས་པ་བྱེད་དགོས་འདུག་ད་གི་ད་གང་ག་ལ་བྱེད་ཐུབ་ཡོད་མ་རེད་དེ། ག་ལ་གང་ཡོད་མ་རེད་ཅིག་བྱེད་ཐུབ་ན་ཅིག་བྱེད་ཐུབ་ན་ད་ཡག་པོ་ཆགས་གི་རེད་དྲན་ནི་ལ་ང་འཆར་གཞི་ཅིག་དེ་ནི་ཅིག་ཡོད། ད་ནི་ཅིག་གི་ཇུས་གཏོགས་ཅིག་བཟོ་གི་ཟེར་ཅིག་བཞིན་འདུག་ལགས་སོ་ལགས་སོ། དེ་སྤྱིར་བཏང་དགེ་བཤེས་ལགས་ཀྱི་ཕྱག་ལས་གནང་ཕྱོགས་དེ་ལ་ཁོ་རྗེས་སུ་ཡི་རང་ཟེར་དགོས་ཡ། ད་དང་པོ་ང་ཚོ་བོད་ནང་ལ་ཡོད་ཕྱོགས་དེ་ཚོ་གི་ཆེད་དུ་ཧ་ལས་པའི་གི་ཕོན་ཆེན་པོ་རོགས་པ་དེ་འདྲ་བྱས་ཤག་དེ་ནས་ང་ཚོ་བཙན་བྱོལ་གཞུང་ལ་ད་ཁོ་ག་རེ་ཡིན་ན་མ་ན་ཕྱར་གྲུ་མཉམ་འདེགས་ཟེར་ཡ་དེ་གཞུང་ཡག་པ་ཡིན་ན་འདྲ་མ་ན་འདྲ་ང་ཚོ་བཙན་བྱོལ་བ་མི་གཅིག་ཡིན་པ་ཡིན་ཙང་བཙན་བྱོལ་བའི་གི་འགན་དེ་ཡོད་རེད། ཤེས་རིག་ལས་ཁུངས་ལ་ཧ་ལས་པའི་གི་དེ་རོགས་པ་ཅིག་གནང་ཤག་ད་དེ་ཞུ་གི་རེད། སོ་སོ་རང་གི་ཅིག་ག་རེ་ཟེར་ན་མིང་མཐོང་ཡག་གི་ཆེད་དུ་དངོས་སུ་འགྲོ་ཅིག་སྤྲད་པ་མ་ཡིན་པ། ཨ་ནི་གཞུང་ལ་ཡར་སྤྲད་དུས་ད་ཞེ་པོ་ཞེ་པོ་ཅིག་སོ་སོ་ལ་ངོམ་སོ་དང་གལ་ཡོད་མ་རེད། གཞུང་ཡིན་ནའི་མར་སྤྲད་འགྲོ་རེད། དེ་ནི་ཡིན་ན་ཡང་དེ་ཚོ་ད་ཕྱག་ལས་ཧ་ལས་པའི་གི་ཡག་པོ་དེ་འདྲ་གནང་ཤག་ད་དེ་ཚོ་དཔེ་མི་སྲིད་པའི་གི་རྗེས་སུ་ཡི་རང་སྐྱེ་དགོས་ཡ་དེ་འདྲ་རེད། ད་ཀྱི་སློབ་སྦྱོང་འོ་དེ་འདྲ་ཀྱི་ཡོང་སྟེང་དུ་ད་དེ་ད་ན་གོང་འཕེལ་གི་ནང་ལོགས་ལ་ད་ལྟ་དེ་འདྲ་ཀྱི་ཡོད་རེད། ད་ཀྱི་འཛིན་གྲྭ་10་པ་བར་དུ་ལ་སེ་ར་བྱེས་ཀྱི་སློབ་གྲྭ་དེ་གཞུང་རང་གི་ངོས་ལེན་ཡོད་ཀྱོག་གི་སློབ་གྲྭ་དེ་རེད། དེ་ནས་ཡར་བྱས་ནས་11་12་བྱས་ཀོ་ལེ་ཇི་བྱས་ནས་ཁོ་རང་ཚོ་ད་དེ་ཚོ་ཡུ་ནི་ཝར་སི་ཊི་ཁ་ཤས་ཅིག་ལ་འབྲེལ་བ་སོགས་བྱས་ནས་ཨེ་འདྲ་ཀྱི་འགྲོ་སྟེང་དུ་དེ་ཚོ་ལ་ཡང་ སློབ་སྦྱོང་ཏན་ཏན་དགོས་ཡོད་ཀྱི་རེད། དཔེ་མི་སྲིད་པའི་གི་ཕན་ཐོགས་ཆེན་པོ་དེ་འདྲ་བྱུང་ཡོད་ས་རེད་དགེ་བཤེས་ལགས། འོ་ད་ཧ་ལས་པའི་ཡག་པོ་རེད་ཤག་དེ་ནས་མཐོ་སློབ་ད་བླ་མའི་མཐོ་སློབ་ད་དུ་བ་ལ་འབུམ་རམས་པ་ཅིག་དེ་གས་དེ་འདྲའི་ཡོད་རེད། ཕུ་ལ་སླེབས་དེ་ཀྱང་ཡང་ཞེ་དྲག་སློབ་གྲྭ་ཆ་ཚང་འགྲོ་ཡག་མ་རག་ཀྱང་ད་གོ་སྐབས་དེ་གནང་ཡོད་རེད། ད་ག་རེ་ཟེར་ན་ཁྱོད་རང་གིས་ཡང་དེ་ཚོ་གི་རིགས་དེ་ཚོ་ལ་ཡང་ཅིག་དཀའ་ངལ་ཏོག་ཙམ་ཏོག་ཙམ་ཡོང་ཡོད་ས་རེད། ཨ་ནི་ད་དགེ་བཤེས་ལགས་ཡི་དམིགས་བསལ་གི་དེ་ལ་ཅིག་དྲ་རྒྱ་དེ་བརྒྱུད་ནས་ཨ་ནི་ཅིག་གསུང་ཡག་འདྲ་བོ་འདྲ་ག་རེ་ཡོད་ན་ཅིག་དེ་འདྲ་མ་གཏོགས་ད་ང་དམིགས་བསལ་གྱི་དྲི་བ་ཅིག་མེད། ལགས་སོ། ད་འདི་དྲ་རྒྱ་འདི་གི་ཟེར་ནས་ལ་ད་མང་པོ་ཅིག་ཧ་གོ་གི་རེད་བ། དེ་ང་ལ་དེ་ཅིག་འདི་གོ་སྐབས་འདི་བཟོས་ནས་ལ་ད་དེ་ཅིག་དེ་འདྲའི་གི་མཐོ་རིས་སློབ་གྲྭ་གི་ཆ་རྐྱེན་མེད་ཆེ་གི་འདུག་ནོར་མོ་སྐྱོ་བོ་འདུག་སྤུ་གུ་དེ་ནང་ལ་དཀའ་ངལ་ཡོད་དེ་གི་དེ་ནང་ཡིན་ནི། ཨ་ནི་འདི་དྲ་རྒྱ་འདི་གི་བརྒྱུད་ནས་ལ་ད་ཧ་གོ་གི་རེད་བ། སུ་འདྲ་ཅིག་ཡིན་ན་ལ་ང་ལ་ངོ་སྦྱོར་འདྲ་བོ་འདུག་ཅིག་ཅིག་ཤུགས་འདུག་ཅིག་བལྟས་ནས་ཡིན་འདུག་སྨྲས་ནས་ཡིན་འདུག་ཆོས་ལུགས་འདི་ཡིན་ཟེར་ང་ག་ག་ཡོད་མ་རེད། ཡིན་ཙང་བོད་པ་ཅིག་ཡིན་ནི་ཤེས་དེ་ལ་འབྲེལ་བ་བྱས་ན་ང་ཚོ་ལ་འདི་སྙིང་རྗེ་ཚོགས་པ་ཟེར་ནས་ཨོ་སི་ཀྲེ་ལི་ཡ་ལ་སྙིང་རྗེ་ཚོགས་པ་ཟེར་ནས་ལོང་སོ་རུ་དྲ་རྒྱ་ནང་བསྡད་གི་རེད། ཡིན་ཙང་དེ་གི་ཐོག་ནས་འབྲེལ་བ་བྱས་ཞུས་ན་ང་ཚོ་གི་ཅིག་ཡིན་ག་ས་དེ་ནས་གི་ཤེས་ག་ས་མཐོ་རིས་སློབ་གྲྭ་གི་ཆ་རྐྱེན་མེད་ན་ཡང་སྦྱིན་བདག་ང་ཚོ་རྩིས་ཐོག་གི་རེད། ཡིན་སྦྱིན་བདག་རག་གི་རེད་ཟེར་ནས་ངས་ཁས་ལེན་100%བྱེད་གི་མ་རེད་མ་གཏོགས་སྦྱིན་བདག་གི་པར་བཏོན་ན་ང་ཚོ་པར་བྱས་ནས་ལ་པར་དེ་ལ་སྦྱིན་བདག་གི་ཌོ་ལར་20་ག་ས་30་འདུག 35་འདུག་ཚོང་ཚོ་ལ་100་རེ་སྤྲད་མཁན་ཡོད་རེད། དེ་སྤྲད་ན་ཨ་ནི་དེ་ང་ཚོ་མི་སུ་འདྲ་ཅིག་ལ་བུ་བུ་མོ་ཆི་འདྲ་ཅིག་ཡིན་ན་ལ་དེ་སྦྱིན་བདག་དེ་སྤྲད་ནས་ལ་95%་དེ་ཁ་ཐུག་ཁོ་རང་ལ་སྤུ་གུ་སོ་སོ་ལ་ཕར་གཏོང་གི་རེད། 95%་དེ་ཕར་གཏོང་ནས་ལ་ཨ་ནི་སྦྱིན་བདག་གི་ཁ་ཤོག་དང་ཨ་ནི་སྤུ་གུ་གཉིས་ཁ་ལ་ཁོ་གཉིས་ངོ་བསྟོད་བྱས་ནས་ལ་ཕར་འབྲེལ་བ་བྱེད་ཀྱི་རེད་མ་གཏོགས་ཁ་ཤས་ཡང་སྦྱིན་བདག་གི་དང་འབྲེལ་བ་བྱེད་མི་བྱེད་ང་ཚོ་དེ་བར་ལ་ཅིག་ཚོང་རང་རང་ཞིག་རྒྱག་བསྡད་ཀྱི་འདུག་བ། དེ་ང་ཚོ་མ་རེད། ཡིན་ཙང་སྦྱིན་བདག་རག་སོང་ན་སྦྱིན་བདག་ཁ་ཤོག་ཁྱོད་རང་ལ་སྤྲད་གི་རེད། ཁྱོད་རང་ཁ་ཤོག་དེ་སྦྱིན་བདག་ལ་སྤྲད་གི་རེད། ཁྱོད་རང་གཉིས་འབྲེལ་བ་ཅིག་པེ་ཤག་ནང་འཇོག་ཞུ་མ་ཞུ་ཁ་ཐུག་བྱེད་ཆོག་གི་མ་གཏོགས་ང་ཚོ་ལ་དེ་བར་ལ་གསང་བ་དེ་ན་ག་ག་ཡོད་མ་རེད། 5%་དེ་ལེན་ནས་5%་དེ་ལ་འདི་ལ་འགྲོ་སོང་གཏོང་བ་ཅིག་ཡོད་མེད་ཡི་གེ་གཏོང་དགོས་ཡ་འདུག་ལས་ཀ་བྱེད་དགོས་ཡ་མང་པོ་ཅིག་ཡོད་ནས་དེ་ནང་ལྷག་མ་དེ་དགའ་རོགས་ལྷག་གི་རེད། དེ་ཡང་ཕ་གི་རྒྱ་གར་ནང་ལ་དེ་ནས་ཛ་དྲག་གི་སྨན་ཁང་ནང་ལ་ད་བ་ནད་པ་དེ་ནང་གཤག་བཅོས་བྱེད་དགོས་མཁན་ན་དང་དེ་ནང་དཀའ་ངལ་ཡོང་མཁན་ཡོད་ན་འོ་དེ་ཚོ་ལ་སྨན་རིན་གྱི་ཆེད་དུ་གཏོང་གི་ཡོད་རེད་མ་གཏོགས་འདི་ཡོད་རེད། ང་ཚོ་ཐོག་ནས་ལ་འདི་མང་པོ་རྗེས་ཀྱི་ལས་ཀ་བྱེད་དགོས་རེད། ད་གང་ག་ལ་གང་ག་རིན་མེད་ཀྱི་ཐོག་ནས་ལ་ཕར་ལས་ཀ་བྱེད་མཁན་རྐྱང་རྐྱང་རེད་མ་གཏོགས་དེ་ནས་གླ་ཆ་སྤྲད་ཡ་ལས་ཀ་བྱེད་ག་ཅི་ཡ་ཡོད་མ་རེད། སྙིང་རྗེ་ཚོགས་པ་ནང་ལ་མང་པོ་རྗེས་ཡོད་རེད། ཡིན་ཙང་དེ་བ་གཙོ་མོ་གཙོ་སྐྱོ་པེ་ཤག་གཅིག་མིན་མ་ལེན་ན་ལ་ཚོགས་པ་ཁོ་རང་ནང་ལ་དངུལ་ཁང་ནང་འགྲོ་དངུལ་གཉེར་གྱི་དེ་བདག་པོ་རྒྱག་དྲུང་ཡིག་གི་ཧ་གོ་གང་ག་དེ་བྱེད་ཡ་རེད་མ་གཏོགས་ཁྱེད་ནི་གཞན་དག་ག་ག་ཡོད་མ་རེད། ངས་ཁྱོད་ལ་གཅིག་ལབ་ན་ནིང་ང་ལ་གཅིག་གི་བོད་ཀྱི་བོད་ནང་ལ་མཐོ་རིམ་སློབ་གྲྭ་ཆེན་པོ་ལ་སློབ་ཡོན་ཆེན་པོ་གཅིག་ཌོ་ལར་ཨ་རིའི་ཌོ་ལར་200000་ཅིག་སྤྲད་སོང་། ཨ་ནི་200000་སྤྲད་ནས་ལ་ལོ་གཉིས་ཀྱི་རྗེས་ལ་དེ་ལ་རྩིས་ཁྲ་གསལ་པོ་ཅིག་དགོས་ཀྱི་ཡོད་ཟེར་ནས་ལ་ལབ་སོང་། ད་དེ་ངེད་ཀྱི་རྩིས་ཁྲ་གསལ་པོ་དེ་ངེད་ཀྱིས་ནི་རྒྱག་གི་མ་རེད། ད་སྙིང་རྗེ་ཚོགས་པའི་གི་དྲུང་ཡིག་དང་དངུལ་གཉེར་གཉིས་ཀྱིས་ཁྱོད་རང་རྒྱག་གི་རེད་ལབ་ཡིན། དེ་ནི་སྙིང་རྗེ་ཚོགས་པའི་གི་དྲུང་ཡིག་དང་ག་ས་དངུལ་གཉེར་གཉིས་ཀྱིས་ཁོ་ལ་འཇོག་ལས་དང་པེ་ཤག་ག་རེ་སྤྲད་ཡོད་མེད་ཕ་གིའི་པར་སྤུ་གུ་འདི་གི་པར་དང་གང་ག་སྤྲད་ནས་ལ། དེ་ནས་མི་དེ་གི་གཞི་མ་ལ་ང་ལ་རོགས་པ་ཆེན་པོ་ཞེ་པོ་བྱས་སོང་། ག་ཟེར་ན་ལོ་གཅིག་གི་རྗེས་ལ་ཁྱེད་ཀྱི་རྟགས་ཚད་ཀྱི་བཟོ་ན་ཅིག་བྱས་སོང་། ག་རེ་དངུལ་དེ་ག་བར་འགྲོ་འདུག་མི་འདུག་ལྟ་ནས་ལ་རེད་བ། འོ་དེ་ནང་བཞིན་བྱས་ནས་གཙང་མ་ཅིག་བྱས་ན་ཨ་ནི་རོགས་པ་བྱེད་མཁན་དེ་རྗེས་འདི་ནས་རག་གི་འདུག་མ་གཏོགས་གཙང་མ་མ་བྱས་ན་ད་ཕར་ཕྱོགས་དང་མི་རེད་བ། ཁྱོད་ནང་རྡོ་ཡོད་ཡ་ནང་བཞིན་བྱས་ན་ཨ་ནི་ཕར་ཕྱོགས་དེ་སྤྲད་གི་མ་རེད་བ། འོ་དེ་ནི་རེད། ཡིན་ཙང་ངས་ད་རེས་ཀྱི་གཙོ་བོ་གཙོ་བོ་ལབ་གི་དེ་ལ་ཨ་ནི་དེ་ག་དེ་རྒྱ་གར་ནང་ལོགས་དང་བལ་ཡུལ་ནང་ལོགས་སྐྱོ་པོ་དང་དེ་ན། པ་ཕ་དང་ཨ་མ་དེ་ན་མེད་དེ་སྐད་དུ་དེ་ན་དཀའ་ངལ་ཡོང་ན་ཨ་ནི་ང་ཚོ་དེ་ན་འབྲེལ་བ་བྱས་ནས་ང་ཚོ་སྦྱིན་བདག་བཙལ་ཡོད་དོ་ལྟ་གི་རེད། ད་ལྟ་ཚོགས་པ་དེ་གི་དེ་ག་ས་བྱ་བ་ན་དང་ལས་ཀ་ན་བྱེད་བཞིན་པ་རེད། ཡིན་ཙང་དེ་ལ་ཁྱེད་ཀྱིས་གཅིག་གི་ནི་འཇིགས་དགོས་མ་རེད། ཅིག་ངོ་ཤེས་པ་ཅིག་འཇིགས་དགོས་ཁྱེད་འཇིགས་དགོས་མ་རེད། བཀའ་དྲིན་ཆེ་དགེ་བཤེས་ལགས། ད་གཙོ་བོ་དེ་རིང་འདི་ལ་གསན་གཟིགས་གནང་མཁན་ཚང་མ་ལ་ངས་དགེ་བཤེས་ལགས་ལ་དྲི་བ་གཏོང་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན། ང་རང་གིས་ཀྱི་དམིགས་སུ་བཀར་ནས་དགེ་བཤེས་ལགས་ལ་དྲི་བ་གཏོང་མེད། དགེ་བཤེས་ལགས་ཡིས་ང་དེ་ལ་སྐད་ཆ་བཤད་ཁུག་སུ་ལབ་ཆོག་མ་རེད། ངས་གསལ་བསྒྲགས་ཀྱི་ཁ་ཚོན་རག་ཅིག་དེ་དྲ་རྒྱ་ནང་ལ་ཕར་བཀྲམ་ཡོང་དུས་མི་མང་པོ་ཅིག་གིས་ང་ལ་སྐད་ཆ་མང་པོ་དྲིས་ཡོང་འདུག་ངས་ཧ་གོ་མེད་ལབ་ཡིན། དེ་ག་འདྲ་ག་འདྲ་ཡིན་ཡོང་ཁུངས་ག་རེ་ཡིན་ཁྱོད་རང་ལ་ཐོབ་ཐོབ་ཚོགས་ཡོད་དེ་མིན་ཧ་གོ་མེད་ལབ་ཡིན། ད་འདི་སྐད་ཆ་ཅིག་དྲི་རོགས་ཅིག་ཡིན་གཅིག་མིན་གཉིས་འདི་ལ་ངོ་སྤྲོད་ཅིག་བྱེད་རོགས་ཅིག་ད་ངས་མ་རེད། ང་ཚོ་ཡུ་ཊུབ་ཅིག་བཟོ་གི་ཡོད་རེད། ཨ་ནི་དེ་འདྲས་ཅིག་བཟོ་དགོས་རྗེས་མ་ཁྱོད་རང་ཚོ་དེ་ལ་ལྟ། ཨ་ནི་ཁྱོད་རང་ཚོ་འབྲེལ་བ་བཟོ་ཐོག་ཧ་གོ་རེད་ལབ་ཡིན། འོ་འདི་བཟོ་དགོས་པའི་གི་རྒྱུ་མཚན་དེ། དེ་རིང་དེ་འདྲས་ཅིག་རེད། ང་ལ་སྐད་ཆ་མང་པོ་ཅིག་དྲིས་ཡོང་གི་འདུག་དེ་དྲིས་དུས་དེ་རིང་དགེ་བཤེས་ལགས་ལ་ཁ་ཐུག་ཕར་དྲིས་བཞག་པ་ཡིན། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོག་ལ་འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་དགེ་བཤེས་ལགས་དེ་རིང་འདིར་ཕེབས་པ་ལ་བཀའ་དྲིན་ཆེ། ཨ་ནི་ཕྱག་ལས་ཧ་ལས་པའི་གི་ཡག་པོ་ཡག་པོ་གནང་ཤག་དཔེ་མི་སྲིད་པ། རྗེས་མ་མ་འོངས་པ་ལ་ཨ་ནི་མུ་མཐུད་ནས་དེ་འདྲས་གནང་ཐུབ་པའི་གི་ཨ་ནི་གསོལ་བ་སྨོན་ལམ་འདྲ་བོ་དེ་དེ་འདྲས་ཞུ་ཡོད་ཟེར། རེ་བ་དང་དེ་འདྲས་ཞུ་ཡོད་ཟེར་བ་དེ་འདྲས་ཞུ་ཡ་ཡིན། ལགས་སོ། དགེ་བཤེས་ལགས་ཐུགས་རྗེ་ཆེ། ལས་ཀ་དེ་ནས་བྱས་ནས་ཐུགས་རྗེ་ཆེ། ད་འདི་གི་མང་པོ་ཞིག་ལ་ཕར་ལ་ག་ལ་གང་ཚད་ཅིག་དེ་ཁ་ཤས་ཀྱིས་ཧ་གོ་གི་རེད། འདི་ཇེ་ཏོག་ནང་ལ་ཧ་གོ་སོང་ན་དེ་ནས་ཁོ་རང་ལ་དགོས་མཁན་ཅིག་རེད་ན་འབྲེལ་བ་བྱས་ཤོག་དེ་ནས་དེ་དེ་འོག་ནང་ལ་ཕ་གིའི་དྲ་རྒྱ་ནང་ལ་སྙིང་རྗེ་ཚོགས་པའི་གི་ཨི་མེལ་ཁ་བྱང་དང་གང་ག་དྲ་རྒྱ་ནང་ལ་གང་ག་ཡོད། དེ་ནས་དེ་ནང་ལ་འབྲེལ་བ་བྱེད་རོགས་གྱིས་ཟེར་ནས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་དེ་རྒན་གྱིས་དེ་སྙིང་རྗེ་ཚོགས་པའི་གི་ཨི་མེལ་ཁ་བྱང་དེ་དེ་ཡུ་ཊུབ་ནང་ལ་བཞག་ན་འགྲིག་ཡོད་ན། འགྲིག་གི་འགྲིག་གི་དེ་འགྲིག་གི། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ལགས་སོ། ལགས་སོ་ལགས་སོ། ཨ་ནི་རྗེས་མའི་ལས་རིམ་ནང་ལ་མཇལ་ཆོག་པ་གྱིས། ལགས་སོ། དགེ་བཤེས་ལགས་ཐུགས་རྗེ་ཆེ། ཡ། ཐུགས་རྗེ་ཆེ་ལགས་སོ། སྙིང་རྗེ་ཚོགས་པ་དང་འབྲེལ་བ་སོགས་དགོས་ན་ཁ་བྱང་དེ་ལ་འདུག་ཨ་ནི་གཙང་མ་གཙང་རྐྱང་དེ་ལ་ཝེབ་སའིཊ་དང་ཁ་པར་ལེན་པ་དང་ཆ་ཚང་ཡོངས་སུ་རྫོགས་པ་དེ་ལ་འདུག་དགེ་བཤེས་བསོད་ནམས་དར་རྒྱས་ཀྱི་མཚན་དེ་དེ་ལ་བྲིས་ཡོད། ཨ་ནི་ཁྱོད་ཚོ་འབྲེལ་བ་སོགས་དགོས་ན་དེ་ལ་འབྲེལ་བ་སོང་ན་འོ་ཏག་ཏག་ཆགས་དགོས་ས་རེད།